ཇ་འཐུང་མཁན་མང་པོ་རེད་ད་དེ་ནི་ཨ། ཞོགས་ཀས། ཞོགས་ཀས་བྲེག་ཕ་སི་ཊི། ག་ད་ཞུ་ཞུ་ག་ཁྱེད་ཤི། སའུཐ་ཀྱི་བྲེག་ཕ་སི་ཊི། ཞོགས་ཀས་བྲེག་ཕ་སི་ཊི། ཨིད་ལི་དང་སམ་བར་གྱི་ཀོ་ཕི་ཞིག་འཐུང་གི་ཡོད། ད་མའི་སོར་ལ་ད་རིང་ཉི་མ་གཉིས་པ་རེད། ད་རིང་མར་ནང་ལོག་འགྲོ་ཡ་ཡིན་ང་ཚོ། དེ་ལ་ཉི་མ་གཉིས་ཡར་མར་འགྲོ་ཡ་ཁྱེད་མའི་ལས་ཀ་ཚང་མ་ཚར་ཤག་ད་རིང་ཕར་ལོག་འགྲོ་ཡ་ནང་ལ་ཆུ་ཚོད་12་ལ། ཡང་ཞོགས་ཀས་ཁ་ལག་ཨིད་ལི་མིན་པ་ཡང་གཞན་པ་སེཊ་དོ་ས་ལས་འབྱོར་ད་དེ་སེཊ་དོ་ས་དཔེ་ཞིམ་པོ་རེད། རྐང་གསུམ་ཡོད་རེད། རྐང་གསུམ་ཡོད་ར། འདི་ཟུར་ལ་ཅཊ་ནི་ཀ་བབ་དང་སམ་བར་ཡོད་རེད། ད་ང་ཚོ་དེ་ལ་ཡོད་ར། ཞོགས་ཀས་དེ་ལ་ཁ་ལག་ཟ་བ་དེ་ལ་ཡོད་རེད། བོད་པ་མང་ཆེ་དེ་ལ་ཁ་ལག་ཟ་བ་ལས་རེད། ཟ་ཁང་ཁ་ལག་ཡག་པོ་རེད། ད་ཀའུན་ཊར་ཞིག་ཟ་ཁང་ནས་མིང་མི་སྐྱོང་ར། སའུཐ་ཨིན་ཡག་པོ་མཐོང་མི་འདུག་སའུཐ་ཨིན་ཌི་ཡན། ཡོད་ནི་མེད་ནི་འདིར་ད་ལན་ཆི། ཨ་ནི་ཞིམ་པོ་དེ། དེ་ཕྱི་ལ་འདི་གཅིག་སྟོན་འདི་ད་དཀོན་མཆོག་སའུཐ་གི་ཁ་ལག་དེ། སའུཐ་ཁ་ལག་དེ་ཚོ་ཡོད་རོ། ཝེཇ་ཝེཇ་ཐ་ལི། སའུཐ་ཁ་ལག་དེ་ཚོ་ཡ་ལག་པས་ཟ། མི་གི་མོ་ཤོར་ད་ཐོག་མ་ཡིན་ཟ་ན། ཨ་འདྲེ་ཟ་ལ་ན་སི་ཊའིལ་ར་ཡ་སའུཐ་གི་སི་ཊའིལ་ཟ། ཞིམ་མདོག་ཟ་ལོ་གུ་ཆི། ཞིམ་པོ་འདུག་ཞིམ་འདུག་ར། འདི་ལུ་ཡར་ཚང་མ་ནས་ནས་ནས་ཞིམ་ཟ། བི་ཊུ་ས་ལེ་དང་བི་ཊུ་དེ་ད་བི་ཊུ་ས་ཡོད་དོ། ཉི་མ་ཁ་ལག་ཟ་ལེ་བ། ཝེཇ་མིལ་སི་རེད། སའུཐ་གི་མི་ན་ཞིག་འདི་ད་ཟ་སྐྱོ་མེད་ར། ཡིན་ནའི་སི་ཊའིལ་འགྱུར་ཏེ་ལག་པ་ཡི་ཟ་སི་ཊའིལ། ག་འདྲ་ཟ་ར། རེ་ཞིག་འདྲེ། ར་ཨ་འདྲེ་ཡོད་རེད། འདྲེ་ཨ་འདྲེ་ད་འདྲེ་ད་འདྲེ་མཉམ་དུ་ཟ་ན་ང་ཚོ་མུ་པེར་དེ། དེ་ཚང་མ་རེད། ཨ་འདི་བ་ལི་གཅིག་ཡོད་རེད། ཨ་ནི་དེ་པ་པར་གཅིག་ཡོད་རེད། སའུཐ་གི་སི་པེ་ཤལ་ལི་ཊི། ས་ས་འོ་དེ་ཕ་གི་དེ་བར་ག་པླེཊ་ཁ་ལག་དཔེ་ཡག་པོ་འདུག་ཡ། ཝེཇ་ཁ་ཅིག་འདི་ག་བ་ལ་ཡོད་ལབ་ན་བ་ནི་མན་ཌམ། མའི་སོར་བ་ནི་མན་ཌམ་ལ་ཡོད་རེད། ལམ་ཁ་དེ་ཟུར་ལ་དེ་འདི་རེད། ཨིས་ཨི་ར་པླེཊ། དེ་མའི་སོར་ལ་ཕོ་རམ་མོལ་ལ་ལི་ཕོ་རམ་མོལ་ལ་དེ་ཁ་རེ་ག་རོ་ཌ་མོལ་ལ་ཡ་མའི་སོར་ལ་ཌི་ཀེ་ཐི་ལོན་འདུག་སི་པོར་ཊི་སི་གི་ཅ་ལག་མ་གི་ཊེ་རི་ཤན་གྱི་འགྲམ་ལ་གཅིག་ཡོད་ར། དེ་ལས་གཅིག་འདུག་ག་རོ་ཌ་མོལ་ལ། ད་ད་ལྟ་ཆུ་ཚོད་དང་པོ་དང་ཕྱེད་ཀ་ཙམ་རེད་ཤག་ཨ་ནི་ད་ང་ཚོ་ཉི་མ་གཉིས་མའི་སོར་བསྡད་ཡིན་པ། ཉོ་ཆ་མང་ཆེ་འགྲོ་ཚར་སོང་། ཨ་ནི་ད་རིང་མར་ལོག་འགྲོ་ཡ་ཡིན། ད་ནང་ལ་ལོག་འགྲོ་ཡ་ཡིན། ད་རིང་ཆུ་ཚོད་ཕལ་ཆེར་ཆུ་ཚོད་4་དང་ཕྱེད་ཀ་5་པ་ཙམ་ཐོན་ཡིན་ཡ། ཨ་ནི་བརྙན་ཐུང་འདི་རྒྱ་རང་མཚམས་བཞག་འོ་བསམ་སོང་། ཨ་ནི་གལ་སྲིད་ཁྱེད་རང་ཚོ་ངེད་ཀྱི་ཆེ་ནལ་ནང་ལོགས་ལ་ལྟད་མོ་ལྟ་མཁན་གསར་པ་ཡིན་ན་ཨ་ནི་སབ་སི་ཀ་རའིབ་བྱས་མེད་ན་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་གྱིས། ཁ་སང་བི་ཌི་ཡོ་གཅིག་གཉིས་ནང་ལོགས་ལ་སབ་སི་ཀ་རའི་བར་དཔེ་མང་པོ་འཕར་ཤག་ཨ་ནི་ཚང་མ་ལ་ཐུགས་རྗེ་གནང་། ཨ་ནི་བི་ཌི་ཡོ་མུ་མཐུད་ནས་གཟིགས་རོགས་གྱིས། འདི་ད་ནེག་སི་བརྙན་ཐུང་གཞིས་ཆགས་ཁ་ཅིག་བརྙན་ཐུང་དེ་འདྲའི་ཐུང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 ་ལས་ནས་བཏང་སྟོན་དགོས་བསམ་སོང་། དེ་ནང་ལ་བླུག་ཡ་གི་འཆར་གཞི་འདུག་ཨ་ནི་བའི་ཚང་མ་ལ་ལྕགས་པོ་བྱེད། འདི་ཚེ་པ་ཚ་སྟེ་ཁ་རེ་པི་ཡིན་པ་འདྲ། ལོ་འདི་ཅ་ལག་ལྟ་འདུག་དེ། ཨ་ནི་སབ་སི་ཀ་རའིབ་བྱེད་མིན་ན་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་གྱིས། ལའིཀ་ཤེར་ཀོ་མེན་ཊི། བའི།